རེས་གཟའ་ཟླ་བའི་ཉིན་ལ་ཧང་ཀང་ཁྲིམས་ཁང་གིས་ཇི་མི་ལའེ་ཚུད་པའི་དམངས་གཙོ་དོན་གཉེར་བ་མི་བདུན་གྱི་ཞུ་གཏུག་ལ་ངོས་ལེན་མ་བྱས་པར་ཕྱིར་སློག་བཏང་འདུག་ད་ལོ་དགུང་ལོ་76་ལ་ཕེབས་པའི་ཀུ་ཤུ་ཉིན་རེའི་ཚགས་ཤོག་གསར་འཛུགས་གནང་མཁན་ཇི་མི་ལའེ་ཚུད་པའི་དམངས་གཙོ་དོན་གཉེར་བ་མི་བདུན་ལ། དེ་སྔ་2019་ལོ་ཡི་སྤྱི་ཟླ་8་པའི་ནང་དུ་དམངས་གཙོ་ངོ་རྒོལ་ལས་འགུལ་གོ་སྒྲིག་བྱས་ཡོད་པ་དང་། དེ་བཞིན་གཞུང་གི་ཆོག་མཆན་མ་ཐོབ་པའི་འདུ་འཛོམས་ནང་མཉམ་ཞུགས་བྱས་ཡོད་པའི་ཉེས་འཛུགས་ཕོག་ཡོད་པ་རེད། ཧང་ཀང་ཁྲིམས་ཁང་གིས་གཞུང་གི་ཆོག་མཆན་ཐོབ་མེད་པའི་འདུ་འཛོམས་ནང་མཉམ་ཞུགས་བྱས་པའི་ཉེས་འཛུགས་དེ། དབྱིན་ཇིའི་ཆེས་མཐོའི་ཁྲིམས་ཁང་གིས་གཏན་འབེབས་བྱས་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་དོན་ཚན་དང་རྒྱབ་འགལ་བྱས་ཡོད་པའི་སྐོར་ནས། ཁོང་ཚོ་མི་བདུན་པོ་ཡིས་ཞུ་གཏུག་བྱས་ཡོད་ཀྱང་། ཧང་ཀང་ཁྲིམས་ཁང་གི་ཐག་གཅོད་ནང་དུ། ཧང་ཀང་དང་དབྱིན་ཇི་གཉིས་ཀྱི་ཁྲིམས་ཀྱི་སྒྲོམ་གཞི་ལ་ཁྱད་པར་ཡོད་ཙང་། ལག་ལེན་བསྟར་ཕྱོགས་ཐད་ནས་མ་འདྲ་བ་ཡོང་སྲིད་ཀྱི་རེད་ཅེས་འཁོད་འདུག་ཐག་གཅོད་དེ་ནི་དབྱིན་ཇིའི་ཁྲིམས་དཔོན་གཉིས་ཧང་ཀང་ནས་ལས་གནས་ནས་རྩ་དགོངས་ཞུས་ནས་ཟླ་བ་གཉིས་ཀྱི་རྗེས་ལ་བྱུང་བ་ཞིག་ཡིན་པའི་རྐྱེན་གྱིས། སྲིད་དོན་དབྱེ་ཞིབ་པ་ཚོས་ཧང་ཀང་ནང་དུ་སྒེར་གཅོད་སྲིད་དབང་གི་ཤུགས་ཇེ་ཆེ་དང་། ཧང་ཀང་ནང་གི་ཁྲིམས་སྐྱོང་རྩ་གཏོར་བཏང་ཟིན་པ་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། རེས་གཟའ་ཟླ་བའི་ཉིན་ལ་ཧང་ཀང་ཁྲིམས་ཁང་གིས་ད་ལོ་དགུང་ལོ་86་ལ་ཕེབས་པའི་ཧང་ཀང་དམངས་གཙོ་ཚོགས་པ་གསར་འཛུགས་གནང་མཁན་ལི་ཀྲུའུ་མིང་དང་། ད་ལོ་དགུང་ལོ་76་ཡིན་པའི་ཁྲིམས་རྩོད་པ་མཱག་རེད། གཞན་དགུང་ལོ་72་ལ་ཕེབས་པའི་དམངས་གཙོ་དོན་གཉེར་བ་གྲགས་ཅན་ཧེ་ཅུན་རེན་ལ་ཁྲིམས་ཆད་ཕྱིར་འགྱངས་བྱ་རྒྱུ་ཐག་གཅོད་བྱས་འདུག This is not the right time to make comments. ད་ལྟ་དཔྱད་བརྗོད་སྤེལ་རྒྱུའི་གོ་སྐབས་ཡག་པོ་ཞིག་མ་རེད། ངས་གོ་སྐབས་དེ་བརྒྱུད་ནས་ང་ཚོའི་ཁྲིམས་རྩོད་པ་དང་ང་ཚོ་ལ་རྒྱུན་དུ་ནས་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ཅེས་གསུངས་འདུག 2019་ལོར་ཧང་ཀང་ནང་དུ་ཟླ་བ་འགའ་ཤས་རིང་ལ་དམངས་གཙོའི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡོད་པ་དང་། 2020་ལོར་པེ་ཅིན་གཞུང་གིས་དེ་ལ་དྲག་གནོན་ཆེད་དུ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཞེས་པ་ལག་ལེན་བསྟར་ཡོད་པ་དང་། ཡང་ད་ལོ་ཡི་སྤྱི་ཟླ་3་པའི་ནང་དུ་དོན་ཚན་23་ཞེས་པའི་བདེ་འཇགས་ཀྱི་ཁྲིམས་གསར་པ་ཞིག་ཁ་སྣོན་བྱས་ཡོད་པ་རེད། 2020་ལོའི་སྤྱི་ཟླ་12་པ་ནས་བཟུང་སྟེ་ཇི་མི་ལའེ་བཙོན་འཇུག་བྱས་ནས་ད་ལྟ་བར་དུ་ལོ་གསུམ་ལྷག་ཕྱིན་ཡོད་པ་དང་། ཟླ་བ་གོང་མའི་ནང་དུ་ཧང་ཀང་ཁྲིམས་ཁང་གིས་ཇི་མི་ལའེ་ཡིས་ཕྱིའི་རྒྱལ་ཁབ་ཀྱི་སྟོབས་ཤུགས་དང་ངན་འབྲེལ་བྱས་ཡོད་པ་སོགས་རྒྱལ་ཁབ་བདེ་འཇགས་དང་འབྲེལ་བའི་ཉེས་མིང་གསུམ་གཞི་གྲུབ་ཡོད་པ་ཐག་གཅོད་བྱས་ཡོད་ཅིང་། ད་ལྟ་ཁོང་ཀུ་ཤུ་ཉིན་རེའི་ཚགས་ཤོག་གི་སྤྱི་ཁྱབ་ལས་ཁུངས་ཀྱི་གན་རྒྱ་དང་རྒྱབ་འགལ་བྱས་ཡོད་པའི་ཉེས་མིང་འོག་ལ་ལོ་5་དང་ཟླ་བ་9་ཡི་ཁྲིམས་ཆད་ཕོག་ཡོད་པ་རེད་འདུག་ན་ནིང་ལོར་དམངས་གཙོ་དོན་གཉེར་བ་ཚོས་ཧང་ཀང་གི་ཁྲིམས་ཁང་འོག་མའི་ནང་དུ་ཞུ་གཏུག་བྱས་ཏེ། ཆོག་མཆན་མེད་པའི་ཐོག་ནས་འདུ་འཛོམས་ནང་མཉམ་ཞུགས་བྱས་པའི་ཉེས་མིང་ཕྱིར་འཐེན་བྱེད་ཐུབ་ཡོད་ཀྱང་། འདུ་འཛོམས་ནང་དུ་མཉམ་ཞུགས་བྱས་པའི་ཉེས་འཛུགས་རང་འཇགས་བཞག་ཡོད་པ་རེད། དེ་བཞིན་ཧང་ཀང་བདེ་འཇགས་ལས་ཁུངས་ཀྱིས་བརྗོད་དོན་བྱས་ན། ད་བར་ཧང་ཀང་ནང་དུ་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་མཁན་མི་སྒེར་པ་300་ལྷག་ཙམ་གྱིས་འཛིན་བཟུང་བྱས་པ་དང་། དེ་དག་གི་ནང་ནས་མི་176་དང་བཟོ་ཚོང་ཁང་ལྔ་ལ་ཁྲིམས་གཅོད་བྱས་ཡོད་པ་རེད་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།